ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ནི་མཐོ་སྒང་གི་ཟླ་བ་ཡིན་ལ། སའི་གོ་ལའི་ཉི་མའང་ཡིན། ཁྱེད་ཉིད་པོ་ཏ་ལ་རུ་བཞུགས་དུས། སྐབས་དེར་ལྷ་སའི་ཁྱོན་ལ་ཁྲ་ཁྲ་ཟིང་ཟིང་དེ་ཙམ་མེད་ཡང་། ཡོད་ཚད་ནི་བག་ཕེབས་དང་སྲོལ་མཐུན། འདྲ་མཉམ། ཞི་བདེ་མཉམ་གནས་ཀྱི་འཚོ་བ་ནི་ངོ་མ་བདེ་སྐྱིད་ཅིག་ཡིན་པར་ད་གཟོད་གཞི་ནས་རྟོགས་བྱུང་། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཉིན་ལྟར་ལྷ་སའི་བར་སྐོར་ནང་དུ། ཁྱེད་ཉིད་ཀྱི་མཚན་ནས་འབོད་པའི་ཤིང་རྟ་སྙན་མོ་ཞིག་རྒྱུན་དུ་གོ་རྒྱུ་ཡོད་ལ། ད་དུང་ངས་དྲན་སོས་པ་ཞིག་ལ། པོ་ཏ་ལའི་མདུན་ཐང་དང་ནོར་བུ་གླིང་ཁའི་ལྕང་གླིང་ནང་དུ། ལྷ་སའི་སྤོ་ལགས་རྨོ་ལགས་ཚོས་སྐྱབས་མགོན་ཡིད་བཞིན་ནོར་བུ། ནོར་བུ་མེད་ན་གངས་རི་ཅེས་པའི་གླུ་གཞས་སྙན་མོ་དེ་སྐབས་དེ་དུས་ནས་གཏོང་གི་འདུག་གཞས་དེ་ནི་གངས་ཅན་པའི་རུས་རྐང་ལ་ཐིམ་པའི་རོལ་དབྱངས་དེ་ཡིན། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ང་ཚོ་ལ་རྨས་སྐྱོན་མ་ཕོག་པའི་རུས་རྐང་ཞིག་དང་། ཁ་དོག་མ་ཡལ་བའི་གདོང་གཤིས་ཤིག་ཡོད་པ་ནི། རླབས་ཆེ་བའི་མེས་པོ་དག་གིས་ཤུལ་དུ་བཞག་པའི་ཤ་ཁྲག་རུས་གསུམ་དུ་བྱོན་པའི་མི་གཤིས་བཟང་པོ་དེ་རེད། དེར་བརྟེན་ཁྱེད་ཀྱིས་ཉི་འོད་ལ་བྲིས་པའི་བཀའ་ཡིག་ཕབ་སྟེ། གདོང་དམར་བའི་དར་སྐེད་ལ་གསེར་གྱི་གླེགས་བམ་བྲིས་མྱོང་། ང་ཚོ་ལ་ཁ་དོག་མ་ཡལ་བའི་ཚུགས་ཀ་ཞིག་ཡོད་པ་ནི་ཁྱེད་ཉིད་ཀྱི་འཛུམ་མདངས་ཁོ་ན་ཡིན་ཞིང་། ཁྱེད་ཉིད་གངས་ཅན་པའི་ལྷ་སྐལ་དུ་ཕེབས་པ་ནས་བཟུང་། གངས་ཅན་པའི་བདེ་སྡུག་ཕྱག་དོར་མྱོང་མེད། གོང་ས་མཆོག་བཀའ་དྲིན་ཆེ། ད་དུང་ང་ཚོའི་སེམས་གཏིང་ན་བྱིན་རླབས་ཀྱི་དྲོད་ཁ་མ་ཡལ་ཞིང་། ཤ་ཚའི་རུས་གསེབ་ལ་ཐིམ་པའི་ཁྱེད་ཀྱི་ཞལ་རས་ནི། བོད་མི་མང་གི་སྙིང་གཞི་ལ་བྲིས་པའི་དད་པའི་འབུར་རིས་ངོ་མ་དེ་ཡིན། ཡིད་བཞིན་ནོར་བུ། ཁྱེད་ཀྱི་མཛད་འཕྲིན་ནི་ངེད་ཅག་གི་འཚོ་བའི་དྲོད་ཁ་དེ་ཡིན་པས། ང་ཚོ་ནི་ཅི་འདྲའི་བསོད་བདེ་ཆེ་བ་ཞིག་རེད་ཨང་། འོན་ཀྱང་། ཁྱེད་ཉིད་བཙན་བྱོལ་དུ་ཕེབས་པའི་ཉིན་དེ་ནས་བཟུང་། ལྷ་ས་ནི་བལྟ་མི་བཟོད་པའི་དུར་ས་ཞིག་ཏུ་གྱུར་ཏེ། ང་ཚོས་མཐོང་བ་ནི་ཟུངས་ཁྲག་གི་རྒྱ་མཚོ་དང་། ངུ་འབོད་ཀྱི་བྲག་ཆ། སྐྱི་གཡའ་བའི་མནར་གཅོད། མདོར་ན་མཛེས་ཤིང་ལྟ་ན་སྡུག་པའི་མཐོ་སྒང་གི་ཞིང་ཁམས་འདི་ནི། གནམ་ས་བླ་འོག་ཏུ་གྱུར་པ་ལྟ་བུའི་དུས་འགྱུར་གྱི་ནམ་ཟླ་དེ་ཤར་བ་ནས་བཟུང་། གཞིས་ཀྱི་ཁོར་ཡུག་ནི་མུན་ནག་གི་དུར་ས་ཞིག་ཏུ་གྱུར་ཏེ། ཤ་ཁྲག་གཅིག་པའི་མི་རིགས་ཀྱི་དཔའ་བོ་ཁྲི་སྟོང་མང་པོའི་ཟུངས་ཁྲག་གི་གླང་པོ་དེ་ན་ཐིམ་ཡོད། མ་ཟད་ཕོ་བྲང་དམར་པོའི་རྒྱ་ཕིབས་ནི་མིག་ཆུས་ཕྱིས་པའི་ངོ་གདོང་ཇི་བཞིན་མྱ་ངན་གྱིས་ཡོངས་སུ་ཁེངས། བོད་མི་ཚོའི་མིག་ཀོང་མཆི་མས་གནོན་གྱིན། རྒྱལ་བ་རིན་པོ་ཆེ་ཁྱེད་ཞེས་འབོད་ཀྱིན་པའང་ཁྱེད་ཀྱིས་གསན་ཨེ་བྱུང་། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། རེད་ཡ། སྐབས་དེ་ངོ་མ་འཇིགས་ཡེར་བ་ཞིག་རེད་ཨང་། མེ་མདའ་དང་མེ་སྒྱོགས་ཀྱི་སྐད་སྒྲ་ནི་འབྲུག་སྒྲ་གྲགས་པ་བཞིན་མཚམས་ཆད་རྒྱུ་མི་འདུག་ལ། མེ་མདའི་མདེའུ་ནི་དྲག་ཆར་བབས་བབས་རེད། ངོ་མ་ཡིད་སྐྱོ་དགོས་པ་ཞིག་ལ་ང་ཚོས་སྨོན་ལམ་རེ་བརྒྱབ་པ་ལས་ཐབས་ཤེས་གང་ཡང་མ་བྱུང་། དམྱལ་བ་མི་ཡུལ་དུ་ཕེབས་པ་ལྟ་བུའི་སྡུག་བསྔལ་ཆེན་པོ་དེ་ང་ཚོ་བོད་ལ་ཡོང་དགོས་དོན་ཅི་ཡིན་ནམ། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ཉིད་བཙན་བྱོལ་དུ་ཕེབས་མ་ཐག་ཐོག་མར་ངོ་ཤེས་པ་ནི་གནམ་དང་ས་རེད། ཁྱེད་ཀྱིས་མི་མང་ཁྲི་ཕྲག་མང་པོའི་ལྟོ་གོས་གཏམ་གསུམ་དང་། འཕྲལ་ཕུགས་རྒྱང་གསུམ། མདོར་ན་བོད་ཕྲུག་ཚོའི་ཆེད་དུ་དཀའ་ལས་འོ་བརྒྱལ་ཇི་ཙམ་མྱོང་ཡང་། ཁྱེད་ནི་སྔར་བཞིན་འཛུམ་མེ་ལེར། ད་དུང་ཉོབ་སྣང་ཙམ་ཡང་མེད་པར་དགའ་ལྷང་ལྷང་གི་སྐད་སྒྲ་དེས་ང་ཚོ་ལ་སྤོབས་པ་དང་སྙིང་སྟོབས་ཀྱི་མེ་ལྕེ་སྤོར་མྱོང་། གོང་ས་མཆོག་སྐབས་དེར་ང་ཚོ་ལ་རླབས་ཆེན་གྱི་དབུ་ཁྲིད་ཁྱེད་ཉིད་ལྟ་བུ་ཞིག་མེད་ཚེ། ང་ཚོའི་འདས་མ་ད་གསུམ་གྱི་གནས་སྟངས་འདི་ཅི་འདྲ་ཞིག་ཆགས་ཡོད་རྒྱུ་རེད་དམ། གོང་ས་མཆོག་ད་ཆ་ཕྱིར་འདང་རེ་རྒྱག་དུས་ཡར་ཀོང་མཆི་མས་གནོན་པའི་ལོ་རྒྱུས་དང་། རྣམ་ཤེས་ཁྲི་སྟོང་མང་པོའི་ཞལ་ཆེམས་འདི་ཚོ་ང་ཚོས་དོར་ག་ལ་ཕོད། རེད་ཡ། ངས་ཉིན་ལྟར་ལག་པ་བྲང་ཁར་བཞག་སྟེ་བསམ་བློ་མང་པོ་གཏོང་གིན་ཡོད། སྐབས་རེ་སྐྲག་ནས་སྙིང་འདར་ཡོང་གི་འདུག་ལ། ཐ་ན་རྔུལ་ཆུའང་ཟག་གི་འདུག་ སྐབས་རེ་ང་རང་དགའ་ནས་ངུ་ཤོར་གྱིན་ཡོད་ལ། སྐབས་རེ་ང་རང་སྡུག་ནས་དགོད་ཀྱང་ཤོར་མྱོང་། གོང་ས་མཆོག་དོན་ངོ་མ་ང་ཚོས་ཁྱེད་ལ་དགའ་བ་ནི་ནམ་མཁའི་མཐོངས་ཡིན་ལ། རྒྱ་མཚོའི་གཏིང་ཡིན། རི་བོའི་སྤོ་ཡིན། ཆུ་བོའི་རྒྱུན་ཡིན། རེ་བའི་མིག་ཡིན། ང་ཚོས་ཁྱེད་ཀྱི་ཟླ་བ་ལྟ་བུའི་ཞལ་རས་མཇལ་གྱིན། ཉི་མ་ལྟ་བུའི་རྣམ་ཐར་ཀློག་བཞིན་ཡོད། ང་ཚོའི་མིག་ཟུང་ལ་ཁྱེད་ཉིད་གཅིག་པུར་ཐོབ་པས། ང་ཚོ་ལ་འདི་ལྟ་བུའི་མཛེས་སྡུག་ཞིག་དང་། ཆེ་མཐོང་ཞིག་མཚན་སྙན་ཞིག་གདེང་འཇོག་ཅིག་མདོར་ན། ང་ཚོའི་ལས་དབང་ལ་ཁྱེད་ཉིད་ལྟ་བུའི་རླབས་ཆེན་གྱི་དབུ་ཁྲིད་ཅིག་ཡོད་པ་ནི། བོད་མི་རིགས་ཀྱིས་བསྐལ་པ་ཇི་སྲིད་བར་དུ་བསགས་པའི་བསོད་ནམས་ཀྱི་འབྲས་བུ་ངོ་མ་དེ་རེད། ང་ཚོ་མང་པོ་ཞིག་གིས་འདི་ལྟར་བསམ་མྱོང་ལ། ཐ་ན་གཉིད་ལམ་དུའང་འཁོར་ཡོང་བ་ནི། ད་ལྟ་ཁྱེད་ཉིད་ཀྱི་ཕྱག་རོགས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་ཚེ། ཁྱེད་ཉིད་ལ་ཅི་འདྲའི་སྟབས་བདེ་ཞིག་དང་། ཅི་འདྲའི་གུ་ཡངས་ཤིག་ཆགས་རྒྱུ་རེད་ཨང་བསམ་ནས། ངས་སྐབས་རེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལའང་འཁང་ར་བྱེད་ཤོར་གྱིན་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནི་ང་ཚོ་དང་ཞལ་བྲལ་ནས་ཐག་རིང་ཐག་རིང་ཞིག་ཏུ་ཕེབས་པ་རེད། གཞིས་ལུས་བོད་མིའི་སེམས་ཁོང་གི་ཟླ་བ་དཀར་པོ་དེ་རིམ་གྱིས་ནུབ་སོང་བ་རེད། དུས་དེ་ནས་བཟུང་ང་ཚོ་ནི་རླུང་ཁའི་མར་མེ་ཞིག་དང་། རླུང་བུའི་ཁྲོད་ཀྱི་དར་ལྕོག་ཅིག་དང་ཨ་ན་མ་ན་རེད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ད་ཆ་ཁྱེད་ཉིད་དགུང་ལོ་མཐོན་པོར་ཕེབས་ཏེ། ཁྱེད་ཉིད་སྐུ་ངལ་གསོས་ནས་ཐུགས་ལྷོད་ལྷོད་ཀྱིས་བཞུགས་རོགས། ཁྱེད་ཉིད་ཀྱི་སྐུ་ཚེ་ནི་གངས་ཅན་པའི་ལས་དབང་དང་འབྲེལ་ཡོད་པས། ཁྱེད་ཉིད་ཇི་ཙམ་གྱིས་སྐུ་ཚེ་རིང་པོར་བཞུགས་ན། བོད་བསྟན་སྲིད་མི་རིགས་དང་བཅས་པ་ལ་སྟོབས་ཤུགས་དང་། གཟི་བརྗིད་དང་སྤོབས་པ། ཆེ་མཐོང་སོགས་ཡོང་བ་ནི་སུས་ཀྱང་བསྙོན་དུ་མེད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ནི་གངས་ཅན་པའི་མཚོན་རྟགས་ངོ་མ་དེ་རེད་ལ། བླ་ན་མེད་པའི་དབུ་ཁྲིད་དེ་ཡང་རེད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ད་ཆ་ཁྱེད་ཀྱི་བུ་ཕྲུག་ཚོ་ཤེས་རིག་གི་ལང་ཚོ་རྒྱས་ནས་སྲིད་པའི་མིག་ལམ་ལ་ཐོན་ཡོད། རྒྱུ་མཚན་དེའི་ཕྱིར་ང་ཚོས་ཁྱེད་ལ་དྲིན་ལན་གསབ་རྒྱུ། ཁྱེད་ལ་ཞབས་ཏོག་སྒྲུབ་རྒྱུ། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ནི་གཞིས་བྱེས་བོད་མི་ཡོངས་ཀྱི་སེམས་ཀྱི་ཁེན་ས་དང་ལག་པའི་འཇུ་ས་དེ་ཡིན། ཁྱེད་ཉིད་སྐུ་ཚེ་བརྟན་པར་སྨོན། མཛད་འཕྲིན་རྒྱས་པར་སྨོན། ཁྱེད་ཉིད་ཕྱིར་རང་ཡུལ་ལ་ཕེབས་དང་། ལོ་ལོན་རྒན་འཁོགས་ཚོས་ཁྱེད་ཉིད་མཇལ་དུས་ཀྱི་མིག་ཆུ་ཤག་ཤག་ཏུ་བཞུར་གྱིན་པ་ཁྱེད་ཀྱིས་གསན་ཨེ་བྱུང་། གཞིས་ཀྱི་བགྲེས་པོ་ཚོས་ཁྱེད་ཉིད་སྒུག་པའི་ལོ་ཟླ་རིང་མོའི་ནང་། མཛེས་སྡུག་གི་ལང་ཚོའི་ཁ་དོག་རྒས་སོང་ལ། གདོང་གི་གཉེར་མ་ནི་ཆུའི་རླབས་རིས་བཞིན་རིམ་གྱིས་དེད་སོང་། མགོ་བོའི་སྐྲ་ལོ་ནི་གངས་རིའི་ཁ་དོག་ལྟར་གྱུར་པ་ནི་ཁྱེད་ཀྱིས་གཟིགས་ལགས་སམ། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ཉིད་ཕྱིར་རང་ཡུལ་ལ་ཕེབས་དང་། ཆོལ་གསུམ་མི་མང་ཚོའི་སེམས་ཀྱི་རྐང་བྲོ་རྡུང་ཆོག་ལ། རྣམ་ཐར་དང་རྟོགས་བརྗོད་ཀྱང་འཁྲབ་ཆོག་ང་ཚོས་ལྷད་མ་འདྲེས་པའི་ཆོལ་གསུམ་གྱི་སྐད་གདངས་ཁྱེར་ཏེ་སྙན་པའི་གླུ་དབྱངས་ལེན་ཆོག་ང་ཚོས་རིགས་རུས་དང་ཆོ་འབྲང་མ་ཉམས་པར་དམ་ཚིག་གི་རུ་དར་བསྒྲིགས་ཏེ་ཁྱེད་ཉིད་དགྱེས་པའི་སྟོབས་ཤུགས་ངོམ་ཆོག་རེད་ཡ། གོང་ས་མཆོག་ང་ཚོ་ལ་མཁོ་བ་ནི་ཁྱེད་ཀྱི་ནམ་མཁའ་ལྟ་བུའི་མཁྱེན་རྒྱ་དང་། འགྲོ་ཀུན་གཉེན་དུ་ལྟ་བའི་དྭངས་གཙང་ལྷད་མེད་ཀྱི་རང་གཤིས་དེ་ཡིན། མདོར་ན། ཁྱེད་ཉིད་ནི་ང་ཚོ་ལས་ཀྱིས་ཐོབ་པའི་ལྷ་སྐལ་དེ་ཡིན་ལ། གངས་ཅན་པའི་ཟུངས་ཁྲག་ལ་ཐིམ་པའི་ཚེ་སྲོག་གི་རྣམ་ཤེས་དེ་ཡང་ཡིན། དེའི་རྒྱུ་མཚན་གྱིས་གཞིས་ལུས་བོད་མི་ཚོས་ཁྱེད་ནི་བྱ་ཁུ་བྱུག་གི་རྣམ་ཅོ་འགུག་པ་བཞིན། མིག་ཁྲ་ཆིལ་ལེར་བལྟས་ནས་བསྡད་ཡོད་ལ། རྣ་བས་བཀྲ་ཤིས་པའི་གཏམ་བཟང་དེ་ཉན་ནས་བསྡད་ཡོད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ཉིད་ཕྱིར་རང་ཡུལ་ལ་ཕེབས་དང་། ང་ཚོས་ཁྱེད་ཀྱི་འཛུམ་མདངས་མཇལ་ན་འདོད། ང་ཚོས་ཁྱེད་ཀྱི་བཀའ་སློབ་འཐུང་ན་འདོད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ད་ཆ་ང་ཚོས་ཁྱེད་ཀྱི་བཀའ་དྲིན་ཚོར་ཞིང་དྲིན་ལན་འཇལ་ན་འདོད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ཉིད་ཕྱིར་རང་ཡུལ་ལ་ཕེབས་རོགས། ཁྱེད་ཀྱི་མཁྱེན་རབ་ནམ་མཁའི་ཀློང་ནས། བྱམས་བརྩེའི་ཉི་འོད་འཛམ་གླིང་ཁྱབ། ཁྱེད་ཀྱི་མཛད་འཕྲིན་ཞི་བསིལ་མདངས་ཀྱིས། སྲིད་གསུམ་འགྲོ་བ་སྙིང་དུ་ཚང་། ཁྱེད་ཉིད་ཡོད་པའི་དྲོད་ཁོལ་འདི་ཡིས། གངས་ཅན་མི་རིགས་གསོན་ནས་ཡོད། ཁྱེད་ཀྱི་བཀའ་དྲིན་སེམས་ཀྱིས་མྱངས་ཏེ། ཡངས་པའི་རྒྱལ་ཁབ་གློ་སྙིང་དཀར། གངས་ཅན་མིག་གཅིག་བསྟན་འཛིན་རྒྱ་མཚོ། སྐུ་ཚེ་མཛད་འཕྲིན་རྟག་བརྟན་ཤོག་གངས་ཅན་མིག་གཅིག་བསྟན་འཛིན་རྒྱ་མཚོ། སྐུ་ཚེ་མཛད་འཕྲིན་རྟག་བརྟན་ཤོག